ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གུས་པ་མིང་ལ་མཆོག་ཚེ་རིང་ཟེར་གྱི་ཡོད། ང་གནས་སྡོད་བྱེད་ས་དེ་ལོ་སི་ཨན་ཇི་ལེ་སི་ཡིན། ཨ་ནི་དེ་རིང་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། འོས་བསྡུ་དང་ད་ང་ཚོ་དངོས་གཞི་གི་འོས་བསྡུ་དང་འབྲེལ་བའི་གི་ང་རང་གི་བསམ་ཚུལ་ཞུ་གི་ཡོད། ཨ་ནི་འདི་ག་རེ་ཡིན་ཟེར་ན་ད་ད་ལྟ་ང་ཚོ་འདི་ད་སྲིད་སྐྱོང་འདི་ད་འོས་མི་གཉིས་གཏན་འཁེལ་ཚར་བ་རེད། སྤེན་པ་ཚེ་རིང་ལགས་དང་སྐལ་རྡོར་དབུ་དཀར་ཚང་ལགས་གཉིས། ད་དེ་སྲིད་སྐྱོང་གི་ད་འོས་བསྡུ་ནང་ལ་དངོས་གཞི་ནང་ལ་གཏན་འཁེལ་ཚར་བ། ད་ང་ཚོ་བྱང་ཨ་རི་གི་སྤྱི་འཐུས་དེ་ད་འོས་མི་བཞི་ཡོད་དུས་ག་ལ། ངེད་ཀྱི་བསམ་ཚུལ་ཞུ་ན་བསམ་སོང་ད། ག་ཚོད་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་ཚང་མ་གཟིགས་ཀྱི་ཡོད། ད་ལྟ་དེ་སྤྱི་འཐུས་གྲོས་ཚོགས་དེ་མཐའ་མའི་དེ་ཕྱི་ཟླ་3་པའི་གི་ད། གྲོས་ཚོགས་འགྲོ་བཞིན་པ་ཡིན་དུས་ག་ལ། རྣམ་པ་ཚོ་གཟིགས་ཀྱི་རེད་བ། བཀའ་མོལ་ཞེ་པོ་ཞིག་གནང་གི་འདུག་ཨ་ནི་བཀའ་མོལ་འདི་ནང་ལ་ཅིག་ག་རེ་ལབ་ད་ཅིག་སྐད་ཆ་དངོས་གནས་ཁོ་རང་ཅིག་དགོས་པ་རྒྱུ་མཚན་མེད་སྐྱོ་འདི་འདྲའི་ཡ་ཅིག་གྲོས་འཆར་ནང་ལ་ད་གྲོས་ཆོད་ནང་ལ་འཁྱེར་ཡོང་བྱས་ཨ་ནི་འདི་ནང་ལ་བགྲོ་གླེང་དུས་ཚོད་ཞེ་པོ་ཞིག་འཕྲོ་བརླག་བཏང་གནང་གི་འདུག་འདི་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་ཨ་ནི་དུས་ཚོད་འདི་ད་ཅིག་དངོས་གནས་ཁོ་རང་ཅིག་བོད་རྒྱ་འབྲེལ་མོལ་དང་བོད་པའི་གི་སྤྱི་ཚོགས་ལ་ཅིག་དཀའ་ངལ་ཡོད་རྒྱུ་དེ་ཚོ་ག་འདྲས་སེལ་ཐུབ་ཡ་དང་། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་དང་དེང་དུས་ཀྱི་དུས་རབས་21་གི་སྤྱི་ཚོགས་ག་འདྲ་བཟོ་ཐུབ་ཀྱི་ཡོད་མེད། དེ་འདྲའི་ནང་བགྲོ་གླེང་བྱས་པ་ཡིན་ན་ཨ་ནི་དངོས་གནས་དགོས་པ་རྒྱུ་མཚན་ཡོད་པ་དེ་དངོས་གནས་ད་ཚང་མས་མཁྱེན་གྱི་རེད་བ། ད་དེ་བྱེད་མ་ཐུབ་པ་བྱས་བྱས་ཨ་ནི་དུས་ཚོད་དེ་འདྲའི་དོན་དག་ཅིག་འབྲེལ་བ་ཁྱོན་མེད་རྒྱུ་དེ་འདྲ་འཕྲོ་བརླག་བྱས། ཨ་ནི་དུས་ཚོད་ཞེ་པོ་ཞིག་འཕྲོ་བརླག་བཏང་གི་འདུག་ད་ངས་དེ་ཚོར་བ་དེ་འདུག་ཞུ་གི་ཡོད། ཨ་ནི་དོན་དག་གཞན་དག་ཅིག་ལ་ད་ང་ཚོ་དེ་བྱང་ཨ་རི་གི་སྤྱི་འཐུས་ནང་ལ་འོས་མི་བཞི་འདུག་ཆགས་བསྡད་ཀྱི་འདུག་ཨ་ནི་འོས་མི་འདི་ནང་ལ་ཡང་དོན་གྲུབ་ཚེ་རིང་ལགས་བོ་སི་ཊོན་ནས་ཆགས་ཀྱི་འདུག་བསྟན་འཛིན་འཇིགས་མེད་ལགས་མི་ནི་སོ་ཊ་ཆགས་ཀྱི་འདུག་སྐལ་བཟང་དགུ་ཕྲུག་པ་པོར་ཊ་ལེན་ནས་ཆགས་ཀྱི་འདུག་ཨ་ནི་ཚེ་བརྟན་ཕུན་ཚོགས་ལགས་དེ་སན་ཧྥ་རན་སི་ཀོ་ཆགས་ཀྱི་འདུག་ཨ་ནི་དངོས་གནས་ཚང་མ་འོས་པ་འདི་འདྲའི་གི་འོས་མི་འདི་འདྲ་རེད་ཤག་ཚང་མ་ལ་སློབ་སྦྱོང་ཡོད་རྒྱུ། ཨ་ནི་ཤེས་ལྡན་སྙིང་རྗེ་ཡོད་རྒྱུ། ཨ་ནི་འདི་འདྲའི་འོས་མི་རྐྱང་རྐྱང་རེད་ཤག་ཡིན་ན་ད་ང་རང་གི་བསམ་ཚུལ་ཞུ་བ་ཡིན་ན། ད་རེས་ཀྱི་འོས་འདི་ཕལ་ཆེར་འདུག་བྱས་ན། འོས་མི་གཉིས་ལ་འདུག་བྱས་བླུགས་གནང་ན་ཡག་པོ་འདུག་བསམ་གྱི་འདུག་དང་པོ་དེ་དོན་གྲུབ་ཚེ་རིང་ལགས། དོན་གྲུབ་ཚེ་རིང་ལགས་ད་བོ་སི་ཊོན་འདི་བོ་སི་ཊོན་བཞུགས་མཁན་རེད་འདུག་ཨ་ནི་ཁོ་རང་དངོས་གནས་ཁོ་རང་མི་མཚན་ལྡན་དང་ཨ་ནི་ང་ཚོ་འདི་ད་ལྟ་འདི་བོད་རྒྱ་གི་ཁྲིམས་འཆར་འདི་ཁ་སང་འདི་ཕོ་བྲང་དཀར་པོ་ལ་འདི་ཌོ་ནལ་ཊམ་གྱི་མཚན་རྟགས་བསྐྱོན་པའི་འདི་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་འདུག་ཁོ་རང་གི་དོན་གྲུབ་ཚེ་རིང་ད་དངོས་གནས་འདི་ནང་ལ་ག་སོ་ད་མི་ཁྲིམས་འཆར་འདི་ནང་ལ་དཀའ་ལས་རྒྱག་མཁན་གྱི་ད་སྒེར་གྱི་མི་ཞུས་པ་ཡིན་ན་དོན་གྲུབ་ཚེ་རིང་ལགས་ད་ཨ་ནི་ཁོ་རང་གི་བོ་སི་ཊོན་ནས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བྱས་སྐབས་ལ་ཨ་ནི་སྐབས་འདི་ག་ས་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝརན་ཁོ་རང་མཉམ་དུ་ཨ་ནི་འབྲེལ་བ་ཡག་པོ་ཡོད་ཙང་། ཨ་ནི་འདི་ནང་ལ་སྐུ་ལས་ཞེ་པོ་བསྐྱོན་ཤག་ཨ་ནི་ང་བསྔགས་བརྗོད་ཞུ་ཡ་གི་འདི་འདྲ་རེད་ཤག་ཞུ་ཡ་ཡིན། ཨ་ནི་ཁོ་རང་ཅིག་ད་རེས་སྤྱི་འཐུས་ནང་སླེབས་ཐུབ་པ་ཡིན་ན་ཨ་ནི་ངས་དཔེ་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ཁོ་རང་ལོ་ཚོད་ཏག་ཏག་རེད་ཤག་ཨ་ནི་སྔོན་མ་གི་རྒྱབ་ལྗོངས་བལྟས་པ་ཡིན་ན་ཨ་ནི་TCV་གི་དགེ་རྒན་བྱས་ཤག་དངོས་གནས་མཚན་ལྡན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཁོ་རང་ཅིག་བླུག་རོགས་གནང་ཞུ་ཡ་ཡིན། གཉིས་པ་དེ་ང་ཚོ་དེ་གཞོན་ནུ་སྔོན་མ་ཚོགས་གཙོ་རྙིང་པ་སྐལ་བཟང་དགུ་ཕྲུག་པ། ཁོ་རང་བླུགས་ན་ཡག་པོ་འདུག་ངེད་རང་བསམ་ཚུལ་ཡིན། ཁ་སང་འདི་སྔོན་ལ་ཉིས་སྟོང་འདི་རེད་པ། 2016་ཡིན་པས། 2016་ནང་ལ་ཁོ་རང་སྤྱི་འཐུས་ནང་ལ་ཅིག་བཞེངས་སོང་དེ་ཡིན་ན་ཡང་དེ་དུས་ངས་ཐོབ་ཀྱི་རེད་བསམ་སོང་དེ་ཡིན་ན་ཁོ་རང་དེ་འོས་བསྡུ་ཐོབ་མ་སོང་ཨ། ད་དེ་རྒྱུ་མཚན་ཡོད་ཀྱི་རེད་པ། ད་ད་རེས་དེ་ཁོ་རང་གོ་སྐབས་ཅིག་ཕུལ་བ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ཁོ་རང་ལོ་ཚོད་དེ་ཏག་ཏག་རེད་ཤག་ཉམས་མྱོང་ལྡན་པ་རེད། གཞོན་ནུ་ནང་ཕྱག་ལས་ཞེ་དྲག་གནང་ཡོད་རེད། ད་ལོ་མང་པོ་ཕྱག་ལས་གནང་ཡོད་རེད་ད། དམིགས་བསལ་ད་གཞོན་ནུ་ནང་ཕྱག་ལས་གནང་དུས་ཁོ་རང་དངོས་གནས་དཔེ་མ་སྲིད་ཀྱི་སེམས་ཤུགས་དང་། ཨ་ནི་གཞོན་ནུ་གི་ཅིག་ལངས་ཕྱོགས་དང་ཅིག་ལས་འགུལ་བྱེད་སྟངས་དེ་འདྲ་ལ་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད་རེད། འདི་འདྲ་ཡོད་དུས་ཁོ་རང་དངོས་གནས་འོས་མི་ཚད་པ་ཅིག་དངོས་གནས་ཁོ་ཚད་དང་ལྡན་པ་ཅིག་འདུག་མཐོང་གི་འདུག་ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་འདི་དངོས་གཞི་འདི་སྤྱི་ཟླ་4་པའི་གི་ཚེས་11་ལ་གཏན་འཁེལ་ཚར་བ་རེད། ཨ་ནི་ང་རང་བསམ་ཚུལ་བྱས་པ་ཡིན་ན་ནི་སྲིད་སྐྱོང་ནང་ལ་སྐལ་རྡོར་ལགས་ལ་འདུག་འོས་འཕེན་རོགས་གནང་ཞུ་ཡ་ཡིན། ཨ་ནི་བྱང་ཨ་རི་གི་སྤྱི་འཐུས་འདི་གི་འོས་བསྡུ་ནང་ལ་ཨ་ནི་མཐའ་མའི་འདི་དངོས་གཞི་ནང་ལ་སྐལ་བཟང་དགུ་ཕྲུག་པ་དང་དོན་གྲུབ་ཚེ་རིང་གཉིས་ནང་ལ་གཉིས་ལ་ཨ་ནི་འདུག་བྱས་ནས་འོས་འཕེན་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།